འགྲོ་བསམ་བསམ་དེ་འདྲ་ཚིག་ཟུར་དེ་འདྲ་ཐོན་ཡོང་གི་འདུག་སྐབས་དེ་དུས་ཅིག་ད་བོད་པའི་བླ་ཆེན་དཔོན་ཆེན་དེ་ཚོ་གར་ཆེན་པོ་ཧོར་གྱི་རྒྱལ་པོ་དང་རྒྱལ་སྲས་དང་ད་དེ་འདྲ་གི་དཔེ་ད་ཤོག་ཁག་འདྲ་མིན་གྱི་ཤོག་ཁག་བཟུང་བ་བླ་མ་རྣམ་པ་ཡིན་པ་ཡིན་ན་ཅིག་ནང་ཁོངས་མ་མཐུན་པ་དེ་འདྲ་ཡོང་གི་ཡོད་རེད་པས། ད་ང་འདི་གསལ་པོ་ཞུ་དགོས་པ་ཅིག་ལ། ཁྱེད་རང་གིས་གསུངས་སོང་རེད། ད་ལོ་རྒྱུས་ཀྱི་ཅིག་ལོ་རྒྱུས་ཀྱི་དཔེ་ཆ་དེ་ཚོ་ཅིག་ཀློག་ཡོང་དུས། མཚམས་མཚམས་ལ་ཁྱེད་རང་གིས་ད་ལྟ་གསུངས་སོང་རེད་ཅིག་འགྲོ་མགོན་ཆོས་རྒྱལ་འཕགས་པ་དང་ཅིག་ཀརྨ་པཀ་ཞི་རྣམ་པ་གཉིས་ལ་ཅིག་དེ་འདྲའི་གི་ཅིག་ད་དམིགས་བསལ་གྱི་མ་མཐུན་པ་ཟེར་ན་གང་ལྟར་བྱས་ན། ད་གཙོ་ཆེ་ཤོས་དེ་སྐབས་དེ་ལ་སྐབས་དེ་དུས་ནས་ཆོས་ལུགས་པ་གི་མི་རིགས་གཞན་གྱི་ཨ་ནི་ཅིག་ད་རྒྱལ་པོ་ཟེར་ན་མི་འདུག་གོང་མ་ཟེར་ན་མི་འདུག་ད་དེ་འདྲ་ལ་ཅིག་རྒྱབ་རྟེན་བཅོལ་ཡག་གི་འགོ་ཚུགས་ཡོང་གི་ཡོད་དུས་ཡང་དེ་འདྲའི་གི་ཅིག་སོ་སོ་གི་ཆོས་བརྒྱུད་དེ་ལ་སྟོབས་ཤུགས་ལྡན་པའི་གི་ཅིག་རྒྱབ་སྐྱོར་ཅིག་དགོས་ཀྱི་ཡོད་པ་དེ་འདྲ་གཟིགས་བྱས་ནས་ཡང་དེ་འདྲའི་གི་ཅིག་འགྲན་བསྡུར་གི་རྣམ་པ་སོགས་འདྲ་བོ་དེ་འདྲ་ཡོད་མི་སྲིད་པ་གང་ཡང་མ་རེད་བསམ་གི་འདུག་ད་ཡིན་ན་དེ་མཐའ་གཅིག་ཏུ་དེ་འདྲའི་གི་ཡང་ཡོད་རེད་ཟེར་ནས་ཡང་དེ་བཤད་ཚོད་ཐིག་ཡ་ཁག་པོ་ཅིག་ཆགས་ཀྱི་འདུག་ད་དེ་གསལ་པོ་ཅིག་ག་རེ་ཡོད་རེད་ཟེར་ན། སྤྱི་ལོ་1239་ལོ་ལ་སོག་པོ་གི་དམག་དེ་དང་པོ་ཡོང་ནས་བྱང་རྭ་སྒྲེང་དང་རྒྱལ་ལྷ་ཁང་དང་དེ་ཚོ་མེ་སྲེག་བཏང་། འོ་དེ་བྱས་ནས་ཡར་ཡོང་དུས་ཙམ་པ་ལ་ཨ་ནི་ཅིག་ད་བོད་ཀྱི་ཆོས་བརྒྱུད་མང་པོ་ཅིག་གི་བླ་མ་དེ་ཚོ་གིས་ཨ་ནི་ཅིག་སོག་པོ་གི་རྒྱལ་པོ་མང་པོ་ལ་མགོ་བཏགས་ཡོད་རེད། བཙུན་མོ་ལ་མགོ་བཏགས་མཁན་ཡོད་རེད། བློན་པོ་ལ་མགོ་བཏགས་མཁན་ཡོད་རེད། རྒྱལ་སྲས་ལ་མགོ་བཏགས་མཁན་ཡོད་རེད། གང་ལྟར་བྱས་ན་དེ་འདྲ་བྱས་ནས་མགོ་བཏགས་ཡག་གི་འགྲན་བསྡུར་མང་པོ་ཅིག་ཡོད་རེད། འདི་ཚོའི་གྲངས་དེ་ད་ཁ་གསལ་ཤོས་འདྲ་བོ་དེ་དུང་དཀར་བློ་བཟང་འཕྲིན་ལས་ཀྱིས་ལྗགས་རྩོམ་གནང་བའི་གི་བོད་ཀྱི་ཆོས་སྲིད་ཟུང་འབྲེལ་སྐོར་བཤད་པ་ཟེར་ཡ་དེའི་ནང་ལ་གསལ་པོ་ཡོད་རེད། དེ་མ་ཡིན་པའི་ཡིག་ཆ་དེ་ཚོའི་ནང་ལ་ཡོད་རེད། དེ་བྱས་དུས་ཁོང་ཚོ་མགོ་བཏགས་ས་ཕལ་ཆེར་ཆོས་བརྒྱུད་ཁག་གི་མགོ་བཏགས་ས་མ་འདྲ་བ་བདུན་འདྲ་བོ་ཅིག་བཏགས་ཤག་བསམ་སོང་། དེ་འདྲ་བྱས་པ་རེད། དེ་འདྲ་བྱས་བྱས་ནས་ཨ་ནི་སྤྱི་ལོ་1244་གི་ལོ་ལ་འགྲོ་མགོན་ཆོས་རྒྱལ་འཕགས་པ་དང་ད་ས་སྐྱ་པཎྜི་ཏ་ཡབ་སྲས་གཉིས་དེ་མར་ཕེབས་རེད། 46་ལོ་ལ་ང་ཚོ་དེ་ད་ལང་ཇུ་སྡེ་བཞི་གི་དེ་བ་ནས་མར་གོ་དན་ཁཱན་དང་ས་སྐྱ་ཡབ་སྲས་མཇལ་བ་རེད། ཨ་ནི་ད་ཡོངས་གྲགས་ཀྱི་བཤད་སྟངས་བྱས་པ་ཡིན་ན་སྤྱི་ལོ་2553་ལོ་ལ་ཨ་ནི་བོད་ཆོལ་ཁ་གསུམ་དེ་ཡང་འགྲོ་མགོན་ཆོས་རྒྱལ་འཕགས་པ་ལ་ཡང་ཕུལ་བ་རེད། ད་ཀརྨ་པཀ་ཞི་དེ་མར་སོག་ཡུལ་ཟེར་ན་མི་འདུག་གང་ལྟར་བྱས་ན་སོག་པོ་གི་རྒྱལ་ས་ལ་མར་ཕེབས་པའི་སྐབས་དེ་ངས་ཤེས་ཚོད་བྱས་པ་ཡིན་ན་སྤྱི་ལོ་1254་གི་ལོ་དེ་བ་འཁེལ་གི་ཡོད་རེད་བསམ་གི་འདུག་དེ་བྱས་དུས་དེའི་སྐབས་དེ་ལ་ཁོང་མར་མ་གི་ལ་ཕེབས་དུས། བོད་ཆོལ་ཁ་གསུམ་གྱི་བདག་དབང་དེ་ཡར་འགྲོ་མགོན་ཆོས་རྒྱལ་འཕགས་པ་ལ་ཕེབས་ཟིན་ནས་ལོ་གཅིག་གི་རྗེས་ལ་འཁེལ་གི་འདུག་བསམ་བསམ་གྱི་འདུག་ལགས་སོ། དེ་ནས་མཁན་པོ་ལགས། ད་ཅིག་ངས་གོང་དུ་ཞུས་པ་ནང་བཞིན་གྱི་ཅིག་ཆོས་འབྱུང་མཁས་པའི་དགའ་སྟོན་འདྲ་དེ་འདྲ་གི་ཅིག་ཆོས་འབྱུང་འདྲ་ལོ་རྒྱུས་ཁག་ཅིག་ག་བལྟས་པ་ཡོང་ན་ཅིག་ད་ཆེན་པོ་ཧོར་དང་མཆོད་ཡོན་གྱི་འབྲེལ་བ་འདི་བྱུང་ནས་བཟུང་བྱས་ཅིག་ད་བཀའ་བརྒྱུད་པའི་ནང་ནས་ད་ཀམ་ཚང་བཀའ་བརྒྱུད་པ་གཅིག་པོ་མ་ཡིན་པའི་ཅིག་ད་ཚལ་པ་བཀའ་བརྒྱུད། འབྲི་གུང་བཀའ་བརྒྱུད་དེ་མིན་པའི་ཅིག་བཀའ་བརྒྱུད་པའི་ནང་ལོགས་ཡིན་པ་ཡིན་ན་ཅིག་ཡང་ཆོས་བརྒྱུད་སོ་སོ་གི་པའི་ཅིག་ཆེན་པོ་ཧོར་གྱི་ད་རྒྱལ་པོ་དང་རྒྱལ་རྒྱུད་དེ་འདྲ་མགོ་འདོགས་ས་ར་ཅིག་རྒྱབ་རྟེན་འཚོལ་ས་དེ་འདྲ་མ་འདྲ་བ་འདི་འདྲ་བྱུང་བ་འདི་ལ་བརྟེན་ནས་ཅིག་ད་བཀའ་བརྒྱུད་པའི་ནང་ཁོངས་ཡིན་ན་སྐབས་དེ་དུས་ཅིག་ད་དགེ་འདུན་གྱི་སྡེ་ཡིན་ན་རེད། ཅིག་བླ་མ་རྣམ་པ་ཡིན་ན་རེད། ཅིག་ཕན་ཚུན་མཐུན་མ་མཐུན་པའི་དེ་འདྲ་ཡང་འགལ་ཟླ་གི་ལོ་རྒྱུས་ཀྱི་ལེའུ་ཅིག་ག་བྱུང་ཡོད་ས་རེད་བ། ད་ཏོག་ཙམ་ཏོག་ཙམ་འདྲ་བྱུང་ཡོད་འགྲོ། ཆེན་པོ་རང་བྱུང་ཡོད་མ་རེད། བཀའ་བརྒྱུད་ཀྱི་ནང་ལོགས་ཀྱི་ཏོག་ཙམ་ཏོག་ཙམ་དེ་ནས་རྙོག་དྲ་བྱུང་བསྡད་པ་དེ་ཕྱིས་སུ་དེ་ནས་ཁྲི་སྐོར་13་བྱུང་ཟིན་པའི་གི་རྗེས་སུ་རེད། དེ་ཡིན་དུས་དེ་ནས་ཀརྨ་པཀ་ཞི་ཕེབས་དེ་ཟིན་དུས་གནས་སྐབས་སུ་ལ་ཏོག་ཙམ་ཏོག་ཙམ་ནས་ཆེ་བྱུང་ཡོད་འགྲོ། དེ་ཡིན་ན་ཡང་ལོ་རྒྱུས་ནང་ནས་འཁོད་ཐུབ་པའི་གི་ཆེན་པོ་རང་རྙོག་དྲ་གང་བྱུང་ཡོད་མ་རེད། ལགས་སོ། ད་དེ་ནས་ད་ང་ཚོ་ཅིག་ད་ལོ་རྒྱུས་ནི་ལོ་རྒྱུས་རེད། ཚར་ཚར་རེད། ད་ང་ཚོ་ལོ་རྒྱུས་ཀྱི་ཐོག་ནས་ཉམས་མྱོང་ཅིག་ལེན་ཡ་མ་གཏོགས་ཅིག་ད་ལོ་རྒྱུས་བསྐྱར་དུ་བཟོ་བཅོས་རྒྱག་ག་ཡོད་མ་རེད། ད་མཁན་པོ་ལགས། ད་ད་ལྟ་ཅིག་ད་ཀརྨ་པ་སྐུ་ཕྲེང་དང་པོ་དུས་གསུམ་མཁྱེན་པ་སྐུ་འཁྲུངས་ནས་ལོ་900་ཕྱིན་ཚར་བའི་རྗེས་ལ་དེ་རིང་གི་ད་ལྟའི་དུས་ཚོད་འདི། ད་ཅིག་ཀརྨ་པ་དུས་གསུམ་མཁྱེན་པས་སྲོལ་བཏོད་པའི་ཅིག་ཀམ་ཚང་བཀའ་བརྒྱུད་པའི་བོད་ཕྱི་ནང་གཉིས་ཆ་ན་ཆོས་བརྒྱུད་ཀྱི་གནས་སྟངས་དེ་ཅིག་བསླབ་པ་སློབ་གཉེར་ཡིན་ན་རེད། ཅིག་དགེ་འདུན་དང་དེ་ནས་བཙུན་མའི་སྡེ་ཡིན་ན་རེད། དེ་འདྲ་གི་གནས་སྟངས་དེ་ཅིག་ག་འདྲ་ག་འདྲ་ཅིག་ཡོད། ནས་སྤྱིར་བཏང་ད་བཀའ་བརྒྱུད་ཀྱི་ཕྱོགས་དེ་བཀའ་བརྒྱུད་ཀྱི་ཕྱོགས་ཀྱི་ཆོས་བརྒྱུད་དེ་སྔོན་མ་འདྲ་ཡིན་ན་དཔེ་མ་སྲིད་རྒྱ་ཆེན་པོ་ཆགས་རེད། དེ་ནས་འབྲུག་པ་འདྲ་བོ་ཡིན་ན་ཡང་ལོ་རྒྱུས་ཀྱི་ཐོག་ལ་དེ་ནས་མི་སེར་དེ་ འབྲོག་པ་འབྲོག་སྲིད་སྤྲང་པོ་སྤྲང་སྲིད་གྲུབ་ཐོབ་ཟེར་བ་ནང་བཞིན་དེ་འདྲ་ཆགས་པ་རེད། ད་ག་ནང་བཞིན་འབྲི་གུང་འདྲ་བོ་ཞིག་ཡིན་ན་ཡང་དཔེ་མ་སྲིད་རྒྱ་ཆེན་པོ་ཆགས་རེད། དེ་ཚོ་ལ་ལྟོས་པ་ཡིན་ན་ཀམ་ཚང་དེ་ཏོག་ཙམ་དེ་ནས་རྒྱ་ཆུང་བ་རེད་དེ། ཡིན་ན་ཡང་ཀམ་ཚང་དེ་ཡང་དཔེ་མ་སྲིད་ཀྱི་དེ་ནས་རྒྱ་ཆེན་པོ་ཞིག་ཆགས་པ་རེད། ཡིན་ན་ཡང་ད་ལོ་རྒྱུས་ཀྱི་ཐོག་ལ་ཁོ་སུ་ཡིན་ན་ཡང་ཕུར་འདེབས་བཟུང་ཡ་ཡོད་པ་ཡིན་དུས་ཀམ་ཚང་བཀའ་བརྒྱུད་ལ་ཡང་ཕུར་འདེབས་བཟུང་། སྤྱིར་བཏང་གི་ཆ་ནས་ཏོག་ཙམ་འདྲ་བོ་ཞིག་དེ་ནས་མར་ཉག་དམའ་བོ་འདྲ་ཆགས་བསྡད་ཡོད་རེད། ཡིན་ན་ཡང་ད་སྤྱི་ཡོངས་ཀྱི་ཆ་ནས་ད་བསྟན་པ་སྤྱིའི་གི་འགྲོ་སྟངས་དེ་རེད་མ་གཏོགས་པ་གི་ཀམ་ཚང་བཀའ་བརྒྱུད་གཅིག་པུའི་དེ་ནས་ཉམས་ཉེས་ལ་སོང་བ་གནས་སྟངས་ཤིག་མ་རེད། དེ་ནས་བོད་ཁམས་སྟོད་སྨད་བར་གསུམ་དེ་ཚོ་ལ་ཡང་དགོན་གནས་རེད། དེ་ཚོ་ཡག་པོ་ཡོད་རེད། དེ་ག་ནང་བཞིན་གི་དེ་ནས་འཛམ་གླིང་གི་ས་གནས་མང་པོ་ཞིག་ལ་ཆོས་བརྒྱུད་གི་དེ་ནས་ཆོས་ཚོགས་དེ་ཚོ་ཡང་དཔེ་མང་པོ་ཡོད་རེད། དེ་ཡིན་དུས་དེ་ནས་ཁྱབ་དེ་ཡང་ཡག་པོ་ཡོད་རེད། ཁྱབ་ཚད་དེ་ཡང་ད་ག་ནང་བཞིན་གྱི་དེ་ནས་ད་གཞུང་རེད། རིག་གནས་རེད། དེ་ཚོའི་གི་བཤད་གྲྭ་ཡང་ཆེ་ཆུང་ལ་མ་ལྟོས་པའི་དེ་ནས་བོད་ཕྱི་ནང་གཉིས་སུ་གང་ས་གང་ས་ག་ལ་མང་ཐག་ཆོད་ཡོད་རེད་ལ། ལྷག་པར་དུ་དེ་ནས་བཀའ་བརྒྱུད་པ་ཟེར་ཡ་དེ་དེ་ནས་སྒྲུབ་པ་བཀའ་བབས་དང་ལྷག་དེ་ག་ནང་བཞིན་གྱི་དེ་ནས་དུས་གསུམ་མཁྱེན་པ་ནས་བཟུང་སྟེ་སྒྲུབ་བརྒྱུད་བཀའ་མ་ཀམ་ཚང་གི་དེ་ནས་གཙོ་བོ་དེ་སྒྲུབ་པ་ཉམས་ལེན་གཙོ་བོ་ཟེར་ཡ་རེད། སྒྲུབ་པ་ཉམས་ལེན་གཙོ་བོ་ཟེར་ཡ་གི་ནང་དོན་སྙིང་པོ་འདྲ་བོ་དེ་དེ་ནས་ཕྱག་ཆེན་དང་ཆོས་དྲུག་དང་ཐབས་གྲོལ་གཉིས་དེ་ཆགས་བསྡད་ཡོད་རེད། དེ་ཚོའི་གི་སྐོར་དེ་ཉིད་ནས་དེ་ནས་ཉམས་ལེན་ཟེར་མཁན་གི་མི་ཡང་མང་ཐག་ཆོད་ཡོད་རེད་ལ། སྔར་གྱི་གྲུབ་ཐོབ་ཆེན་པོ་རྣམ་པ་ནང་བཞིན་ཞིག་གི་དེ་ནས་ཉམས་རྟོགས་ཡོན་ཏན་རྒྱ་ཆེན་པོ་ཡོད་མེད་ཀྱི་ཡོད་མཁན་ཅིག་ག་ཚད་ཡོད་མེད་མི་ཤེས། དེ་ནས་གང་ལྟར་དེ་ནས་ལམ་ཉམས་སུ་བླངས་བསྡད་པའི་གི་ལམ་རྟགས་ཀྱི་མངོན་རྟོགས་གང་ལ་གང་འཚམ་ཅིག་བསྡད་པའི་ཡང་མི་གང་ལ་གང་འཚམ་ཡོད་རེད། དེ་ཡིན་དུས་དེ་ནས་སྤྱི་འགྲོས་གཅིག་གི་ཆ་ནས་བསྟན་པ་སྤྱི་དང་སེམས་ཀྱི་ཏོག་ཙམ་ཉག་དམའ་བོ་འདྲ་ཆགས་པ་དེ་སྤྱི་འགྲོས་ཙམ་ཞིག་རེད་མ་གཏོགས་པ་གི་དེ་ནས་དམིགས་བསལ་གྱི་ཉག་དམའ་བོ་ཞིག་གང་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་ད་ལྟ་གནས་སྐབས་སུ་ལ་དེ་ནས་བོད་ཕྱི་ནང་གཉིས་ཀྱི་གནས་སྟངས་གང་ནས་བལྟས་པ་ཡིན་ན་ཡང་དེ་ཡག་ཐག་ཆོད་ཡོད་རེད། ལགས་སོ། ད་འཇིགས་མེད་ལགས། ད་ང་ཚོ་ཅིག་ཆོས་འབྱུང་ར་དེ་འདྲ་ལོ་རྒྱུས་ནང་བལྟས་ཡོང་དུས་ཅིག་བོད་ལ་ནང་ཆོས་དར། དེ་ནས་སྤྲུལ་སྐུའི་ལམ་ལུགས་འདི་བྱུང་ནས་སོང་ཅིག་ཕྱོགས་གཅིག་ནས་ཆབ་སྲིད་ཀྱི་ཐོག་ཅིག་འཐུས་ཤོར་འདྲ་དེ་འདྲ་སོང་ཡོད་མདོག་ཁ་པོ་ཡིན་པ་ཡིན་ན་ཅིག་རིག་གནས་དང་དེ་ནས་དེ་འདྲ་སྲུང་སྐྱོབ་ཀྱི་ཐོག་དཔེ་བྱས་རྗེས་ཆེན་པོ་རེད། དཔེར་ན་ཅིག་ས་སྐྱ་པ་ལ་མཚོན་པ་ཡིན་ན་ཚད་མ་རིག་པ་ད་ལྟ་རིག་གནས་ར་དེ་འདྲ་ཐོག་བྱས་རྗེས་ཆེན་པོ་རེད། ད་དེ་ག་ནང་བཞིན་གྱི་ཅིག་བཀའ་བརྒྱུད་པ་དེའི་ནང་གསེས་ཀྱི་ཀམ་ཚང་བཀའ་བརྒྱུད་ཟེར་དུས་ཀྱི་ཀརྨ་པ་སྐུ་ཕྲེང་རིམ་བྱོན་གྱི་ཅིག་བོད་ཀྱི་ཆོས་དང་རིག་གཞུང་། དེ་ནས་ཅིག་དེ་ཚོ་ཅིག་བྱས་རྗེས་གཙོ་བོ་དེ་ག་རེ་ཆགས་ཀྱི་རེད་ཟེར་ན། ཅིག་ད་ང་ཚོ་དེ་རིང་གི་དེ་བརྙན་འཕྲིན་ལྟ་མཁན་ཚང་མ་སེམས་མ་རྡོག་རྡོག་ཅིག་འཁྱེར་ཐུབ་པ་ཅིག་ད་ཀརྨ་པ་སྐུ་ཕྲེང་རིམ་བྱོན་གྱི་ད་མཛད་རྗེས་ཐུན་མོང་མ་ཡིན་པ་འདི་རེད་ཟེར་ཅིག་ངོས་འཛིན་བྱས་པ་ན་ག་རེ་ག་རེ་བྱས་ན་འགྲིག་གི་རེད། ད་མང་པོ་ཅིག་ཡོད་ཀྱི་རེད། ད་དེའི་ནང་གི་ཅིག་གཙོ་ཆེ་དེ་ག་རེ་ག་རེ་བྱས་ན་འགྲིག་གི་རེད་བསམ་གི། ད་འདིའི་དྲི་བ་དེ་ཁྱེད་རང་གིས་མཁན་པོ་ལ་དྲིས་ན་ཏག་ཏག་ཆགས་ཀྱི་རེད། ང་དམིགས་བསལ་གྱི་ཅིག་དེ་འདྲའི་གི་ཅིག་བཀའ་བརྒྱུད་ཀྱི་ཆོས་ལུགས་ཀྱི་གནད་འགག་ཐོག་ལ་ཡང་ཅིག་ཞིབ་འཇུག་བྱེད་མཁན་དང་འདི་འདྲ་མིན་ཙང་ངས་དེ་ཞེ་དྲག་ཤེས་ཀྱི་མི་འདུག་སྟེ། ད་ཀརྨ་པ་འདི་བོད་པ་གི་སྤྲུལ་སྐུ་གི་ཐོག་མ་དེ་ཆགས་བསྡད་ཡོད་རེད། ད་སྤྲུལ་སྐུ་ལོ་རྒྱུས་རིང་ཐུང་ལ་མ་ལྟོས་པ་བྱས་ནས་ད་སྤྲུལ་སྐུ་བྱུང་ཚར་བའི་རྗེས་ཀྱི་སྤྲུལ་སྐུ་ཆེ་ཁག་ཕལ་ཆེ་བ་གི་ནུས་པ་དེ་ཅིག་གཅིག་པ་སོང་འདྲ་བོ་ཅིག་ཐོན་ཡོད་རེད་བསམ་གྱི་འདུག་ཕྱོགས་གཅིག་ནས་བལྟས་པ་ཡིན་ན། སྤྲུལ་སྐུ་ཟེར་ཡ་དེ། པཎ་ཆེན་ཐམས་ཅད་མཁྱེན་པ་སྐུ་གོང་མ་གིས་གསུངས་པ་ནང་བཞིན་བྱས། ད་སྤྲུལ་སྐུ་ཟེར་ཡ་དེ་ཅིག་ཁོ་རང་སྤྲུལ་སྐུའི་མཚན་གནས་ཡོད་པ་ལ་བརྟེན་ནས་ཅིག་དེ་ལ་རྗེས་འཇུག་པ་མི་མང་པོ་ཅིག་ཡོད་རེད། དེ་བྱེད་དུས་སྤྲུལ་སྐུ་དེ་གིས་སངས་རྒྱས་ཀྱི་བསྟན་པ་ཡིན་ན་རེད། སྤྱི་ཚོགས་ཀྱི་བདེ་འཇགས་ཡིན་ན་རེད། མི་མང་གི་ཆིག་སྒྲིལ་ཡིན་ན་རེད། ག་རེ་གི་ཕྱོགས་ལ་ཡིན་ན་ཡང་སྤྲུལ་སྐུ་གི་ལམ་སྟོན་ཅིག་གནང་པ་ཡིན་ན། སྤྱིར་བཏང་གི་ཅིག་ད་ལ་དགེ་བཤེས་དང་གྲྭ་རྐྱང་དཀྱུས་མ་དང་ཉམས་ལེན་པ་ཞེ་པོ་ཡག་པོ་ཅིག་ཡིན་ན། དེ་གི་གསུང་ཡ་དང་སྤྲུལ་སྐུ་གི་གསུང་ཡ་གཉིས་ཀྱི་སྤྲུལ་སྐུ་གི་བཤད་ཡ་དེ་ལ་ཞེ་པོ་གི་ནུས་པ་ཤུགས་ཆེན་པོ་ཐོན་གི་ཡོད་པ་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། ད་དེ་མ་གཏོགས་དེ་འདྲ་ཅིག་ཆགས་ཀྱི་ཡོད་པ་དེ་ད་ཅིག་བོད་སྤྱི་ཡོངས་ཀྱི་སྤྲུལ་སྐུ་ཕལ་ཆེ་བ་གི་གནས་སྟངས་དེ་གཅིག་མཚུངས་འདྲ་བོ་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ད་དེ་མ་གཏོགས་པའི་གི་ཅིག་དམིགས་བསལ་གྱི་ཀརྨ་པ་གི་ཨ་ནི་ཅིག་ད་སྐུ་ཕྲེང་རིམ་བྱོན་གྱི་མཛད་རྗེས་འབུར་དུ་ཐོན་པ་དམིགས་བསལ་གྱི་དེ་རེད་ཟེར་ང་ཅང་དམིགས་བསལ་ཞུ་ཚོད་ཐུབ་ཀྱི་མི་འདུག་ལགས་སོ། དེ་ནས་མཁན་པོ་ལགས། ད་ཅིག་ད་ལྟ་ད་གིན་ཁྱེད་རང་གོང་དུ་གསུངས་པ་ནང་བཞིན་གྱི་ཅིག་ད་བོད་ལ་དུས་འགྱུར་བྱུང་། བོད་ཕྱི་ནང་གཉིས་སུ་དཔེ་དེ་ཅིག་གནས་དགོས་མཁན་འདི་ཅིག་ད་བསྟན་པ་སྤྱི་ལ་གནོད་ཚབས་ཆེན་པོ་བྱུང་བ་འདི་ལ་བརྟེན་ནས་ཅིག་ཀམ་ཚང་བཀའ་བརྒྱུད་པ་ཡིན་ད་ཅིག་གནོད་འཚེ་ཐེབས་ཡོད་རེད་དེ་འདྲ་གསུངས་སོང་། དེ་དངོས་གནས་ད་ཅིག་དེ་བཀའ་བརྒྱུད་པ་གཅིག་པོ་མ་རེད། ཅིག་ད་བོད་པའི་བོད་བརྒྱུད་ནང་བསྟན་ཆོས་ལུགས་གཡུང་དྲུང་བོན་དང་བཅས་པ་ཚང་མ་དཔེ་དེ་དཀའ་ངལ་འཕྲད་པ་གཅིག་མཚུངས་རེད། ད་ཅིག་གལ་སྲིད་ང་ཚོ་ཅིག་ དཀའ་ངལ་ཅིག་ད་ཆེན་པོ་ཕྱི་ནང་གཉིས་སུ་གྱེས་དགོས་པའི་འདི་འདྲ་གི་ཅིག་དཀའ་ངལ་ཡོད་མེད་ལ་མ་ལྟོས་པར། ད་ཅིག་བོད་ནང་ལོགས་ལྷག་པར་དུ་ད་ཅིག་བོད་ནང་ལོགས་ཅིག་བསླབ་པ་སློབ་གཉེར་ར། དེ་ནས་ཅིག་དགོན་སྡེ་ཡར་རྒྱས་བཏང་ཡ་ར། དེ་ཚོ་ཅིག་བྱེད་པའི་སྐབས་དེ་ཅིག་རྣམ་པ་ཚོ་ད་ཕྱི་ལོགས་ནས་ནང་ལོགས་ཅིག་རོགས་པ་བྱེད་དགོས་བསམ་པ་ཡིན་ན་ཅིག་དཀའ་ངལ་གཙོ་བོ་དེ་ག་རེ་ག་རེ་འཕྲད་ཀྱི་འདུག་དཀའ་ངལ་གཙོ་བོ་དེ་དེ་ནས་ང་ཚོ་ཚང་མ་སྤྱི་མཚུངས་རེད། དེ་ནས་ཡང་མ་རེད། དེ་ནས་འདྲི་རྟོག་ཟེར་ཡ་དེ་དཀའ་ལས་ཆེ་ཤོས་རེད་བ། དེ་ནས་ད་མི་ནས་ཡོད་བསྡད་པ་དེ་ཚོ་ཐམས་ཅད་ཡར་ཡོང་བསམ་ན་ཡང་། བལྟས་ཚེ་ད་མི་ནུས་པ་འདྲ་བོ་མེད་མཁན་དེ་ཚོ་ལ་ནི་རྒྱ་ནག་གཞུང་གི་པ་སེ་སྤྲད་ཡ་དེ་ཚོ་ཐམས་ཅད་ཡག་ཐག་ཆོད་འདྲ་ཟེར་གི་འདུག་བ། བལྟས་ཚེ་མི་ནུས་པ་འདྲ་ཡོད་མཁན་ལས་ཀ་འདྲ་ཡོད་མཁན་དེ་ཚོ་ཐམས་ཅད་ནི་པ་སེ་སྔོན་མ་སྤྲད་བཞག་པ་ཡིན་ན་ལེན་འགྲོ་ནས་དེ་དཀའ་ལས་གཅིག་འདུག་བ། ད་ག་ནང་བཞིན་ང་ཚོས་འདིའི་གི་ཐོག་ནས་དེ་ནས་གང་ཐུབ་ཐུབ་ཞིག་མ་ཟེར་དགོས་ཡོད་ན་ཡང་ཁོ་རང་ཚོའི་ཁ་ལ་ཅིག་ཉན་ན་ནི་དེ། གང་ལ་གང་འཚམ་འདྲ་ཅིག་ལས་ཀ་དེ་ཚོ་བྱེད་ཀྱི་འདུག་མ་གཏོགས་པ་གི་སྤྱི་ཚོགས་གང་ནས་ང་ཚོས་གི་རེ་བ་བྱས་པ་ནང་བཞིན་ཞིག་ཁོ་ཚོ་ཡག་པོ་ཞིག་བྱེད་མི་བྱེད་དུས་ད་གཙོ་བོ་དེ་འདྲི་རྟོག་ལ་བཀག་འགོག་ཡོད་པ་དེ་དེ་ནས་ཅུང་ཆེ་ཤོས་འདྲ་བོ་མཐོང་འདུག་ལགས་སོ། དེ་ནས་མཁན་པོ་ལགས་ད་ཅིག་ཀརྨ་པ་སྐུ་ཕྲེང་17་པ་ལ་མཚོན་པ་ཡིན་ན་འཁྲུངས་ས་དེ་བོད་ལ་འཁྲུངས་པ་རེད། ད་ཅིག་ལོ་མང་པོ་ཅིག་བོད་ནས་བཞུགས་པ་རེད། ཡིན་ན་ད་ཕྱི་ལོ་2000་ལོ་རྒྱ་གར་ལ་བཙན་བྱོལ་ཕེབས་པ་རེད། གལ་སྲིད་ཅིག་རྒྱ་གར་ལ་བཙན་བྱོལ་མ་ཕེབས་པ་ཅིག་ཆབ་སྲིད་ར་དེ་འདྲ་རྩ་བ་ནས་ཐེ་གཏོགས་མ་གནང་ཆོས་རང་གནང་བྱས་བཞུགས་ཡོད་པ་ཡིན་ན་ཅིག་རྒྱ་ནག་གཞུང་གི་ཡིན་ན་ཅིག་གོ་གནས་ཆེན་པོ་ཅིག་ལྟ་སྟངས་ར་དེ་འདྲ་ཡག་པོ་མཐུན་རྐྱེན་ཡག་པོ་དེ་འདྲ་ར་ཅིག་ཡོད་རེད། ད་རྒྱལ་བ་ཀརྨ་པས་གང་ལྟར་ཅིག་ད་མཐུན་རྐྱེན་འདྲ་དེ་ཚོ་བློས་བཏང་རྒྱ་གར་བཙན་བྱོལ་ཕེབས་ཡོང་། ད་གང་ལྟར་ད་ཅིག་བོད་པ་སྤྱི་ཚོགས་ལྟར་བོད་དུ་སྐྱབས་བཅོལ་བ་ཅིག་གི་གནས་སྟངས་འོག་ན་བཞུགས་ཡོད་རེད། ད་ཅིག་ཀརྨ་པ་སྐུ་ཕྲེང་17་པ་འདི་ཅིག་ཐོག་མ་རྒྱ་གར་ལ་བཙན་བྱོལ་ཅིག་ཕེབས་དགོས་ཡ་དེ་གནས་སྟངས་ག་འདྲ་ར་ཅིག་འོག་ནས་ཕེབས་ཡོད་རེད། ཨོ་ད་དེ་དེ་ནས་ཁོང་སི་ས་ན་ས་ཟེར་སྤྱི་དང་གཅིག་བྱས་ན་ཕྱིས་གཟིགས་ཡོད་འགྲོ། གཅིག་བྱས་ན་མ་འོངས་གཟིགས་ཡོད་མི་འགྲོ། དེ་ནས་ཁོང་གི་བཀའ་སློབ་ཀྱི་དེབ་ཞིག་དེ་ནས་མ་འོངས་པ་ནི་ད་ལྟ་རེད་ཟེར་བ་ཞིག་ད་བོད་སྐད་ལ་བསྒྱུར་ན་དེ་འདྲ་རེད། དབྱིན་ཇི་སྐད་ལ་ད་དེ་འདྲ་ཞིག་ཡོད་ད། དེ་འདྲའི་དེབ་ཞིག་ཡོད་རེད། དེའི་ནང་ལོགས་ཀྱི་ལོ་རྒྱུས་ངོ་སྤྲོད་ཞིག་ངོ་སྤྲོད་ཀྱི་ལོ་རྒྱུས་ཤིག་ཡོད་རེད། དེའི་ནང་ལོགས་ལ་བྲིས་ཡོད་རེད། གཙོ་བོ་དེ་དེ་ནས་ཁོང་གི་མཚན་གནས་དེ་དེ་ནས་ཆོས་ཕྱོགས་ཀྱི་མཚན་གནས་ཤིག་ཡིན་དུས་སོ་སོའི་མཚན་གནས་དང་མཐུན་པའི་ལས་ཀ་ཞིག་བྱེད་ཡ་དེ་གཙོ་བོའི་འགན་འཁྲི་ཆགས་བསྡད་ཡོད་རེད། དེ་ཡིན་དུས་དེ་ནས་དེ་ཡང་ད་བཀའ་བརྒྱུད་ཀརྨ་ཀཾ་ཚང་འདྲ་བོ་ཞིག་ཡིན་ན་ཁོ་རང་ཚོའི་བླ་མ་བརྒྱུད་པའི་གི་མན་ངག་གཅིག་ནས་གཅིག་ལ་དོན་བརྒྱུད་ཟེར་ནས་དེ་ནས་གཅིག་གཅིག་སྤེལ་ཡ་ཡོད་རེད། དེ་ཚོ་ཞུ་ས་གཙོ་བོ་དེ་དེ་ནས་སི་ཏུ་རིན་པོ་ཆེ་དང་རྒྱལ་ཚབ་རིན་པོ་ཆེ་ཁོང་རྣམ་པ་གཙོ་བོ་ཆགས་བསྡད་ཡོད་རེད། དེ་ཞུ་ཡག་གི་དོན་དག་ལ། དེ་ནས་གཙོ་བོ་གཅིག་དེ་རེད། གཙོ་བོ་གཅིག་དེ་དེ་ནས་ད་བོད་ལ་བཞུགས་བསྡད་པ་ཡིན་ན་སོ་སོའི་འདོད་པ་ནང་བཞིན་གྱི་རང་དབང་མེད་པ་ནི་སི་ས་ན་ས་རེད། དེའི་གི་ཐོག་དེ་ཉིད་ལ་ཁོ་ཚོས་བེད་སྤྱོད་མང་པོ་ཞིག་བཏང་ནས་དེ་ནས་བོད་ཀྱི་བསྟན་པ་ཆབ་སྲིད་ཀྱི་དོན་དག་དང་ལ་རྒྱབ་འགལ་བྱེད་བཅུག་པ་དང་ནས་ལྷག་པར་དུ་གོང་ས་སྐྱབས་མགོན་ཆེན་པོ་ལ་ཆེ་ཆུང་ལ་མ་ལྟོས་པ་གི་མཚན་སྨད་རབ་དང་རིམ་པ་བྱེད་བཅུག་ཡག་གི་ཉེན་ཁ་དེ་ཡོད་པ་དེ་ད་སི་ས་ན་སར་ཆགས་བསྡད་ཡོད་རེད། ད་དུང་དེ་ནས་མིང་རེད་མཚན་སྙན་རེད་ཆེ་ཐག་ཆོད་ཞིག་སྤྲད་ནས་བེད་སྤྱོད་ཆེར་ཆེར་དགུང་ལོ་ཆེར་ཆེར་འགྲོ་ཡ་ཡིན་པ་དེ་སི་ས་ན་སར་ཡིན་པ་ཆགས་རྒྱུ་མཚན་ལ་བརྟེན་ནས་དེ་ནས་ཁོང་གི་ལུས་སྲོག་ལ་མ་བརྟེན་ནས་སྐྱབས་བཅོལ་ལ་ཕེབས་པ་ཡིན་གསུངས། སྔོན་མ་ཡང་དེའི་དེབ་དེ་ངོ་ལ་ཡང་ད་ག་རང་ཡོད་རེད་ལ། ཁ་རྩང་ཞག་འདི་ནས་དེ་ནས་ཕལ་ཆེར་སྐྱ་སེར་དེ་ནས་ཁྲི་ཡས་མས་ཡོད་ས་རེད། དེ་ལ་བྱང་ཆུབ་ལམ་སྒྲོན་གྱི་གསུང་ཆོས་གནང་བའི་གནས་སྐབས་སུ་ལ་ཡང་ཁོང་སྐྱབས་བཅོལ་ཕེབས་དགོས་པའི་དགོས་དམིགས་གཙོ་བོ་དེ་དེ་ཡིན་གསུངས་ནས་དེ་ནས་གསུང་ཆོས་ཀྱི་གནས་སྐབས་སུ་ལ་གསར་འགོད་གསལ་བསྒྲགས་བྱས་ནས་བཤད་བཞག་པ་གང་མ་རེད། དེ་ནས་ཡིན་ན་ཡང་མ་སྤྱི་བཏང་ཆོས་ཀྱི་སོགས་ལ་དོ་སྣང་སྤྲད་སྟངས་ཀྱི་སྐོར་དུ་བཤད་ཡིན་དུས་ཁོང་གི་དེ་ནས་ལུས་སྲོག་ལ་མ་བརྟེན་ནས་དེ་འདྲ་ཟེར་ནས་ཆིབས་བསྒྱུར་གནང་ཡིན་གསུངས་དེ་ཟེར་ནས་ཕེབས་ཡོད་རེད། གཙོ་བོ་དེ་རེད། ལགས་སོ། དེ་ནས་འཇིགས་མེད་ལགས་ད་ཅིག་ཀརྨ་པ་སྐུ་ཕྲེང་17་པ་རྒྱ་གར་ཕེབས་ནས་སོང་ཅིག་ད་ལྟ་བར་དུ་ད་ཅིག་ཕྱི་རྒྱལ་ར་དེ་འདྲ་ཕེབས་པའི་སྐབས་དེ་ཅིག་རྒྱ་གར་གཞུང་ལ་ཆོག་མཆན་ཞུ་དགོས་པ་དང་དེ་ནས་ཅིག་ཆོག་མཆན་ཞུས་པ་ཡིན་ན་དུས་ཚོད་རྦད་དེ་ད་ཅིག་དུས་ཚོད་ཚད་བཀག་ཡོད་པ་དེའི་ནང་ནས་ཅིག་རྒྱ་གར་གཞུང་གིས་ཅིག་དུས་ཐོག་ད་ཆོག་མཆན་གནང་ཐུབ་མ་ཐུབ་པ་དེ་འདྲ་བྱས་ནས་ཅིག་ཀརྨ་པ་གི་ཕྱི་རྒྱལ་གྱི་རྦད་དེ་ཆིབས་བསྒྱུར་གྱི་དེ་འདྲ་གི་མཛད་རིམ་ཁག་ཅིག་ཕྱིར་འཐེན་བྱེད་དགོས་པ་དེ་འདྲ་མཐོང་སོང་། ཅིག་ད་དུང་མུ་མཐུད་ནས་ཅིག་ཀརྨ་པ་སྐུ་ཕྲེང་17་པའི་གནས་སྟངས་དེ་ཅིག་གུ་ཡངས་ཆེ་ར་ཅིག་དེ་འདྲ་འདྲ་ཅིག་མ་སོང་ན་ཅིག་བླ་མ་རང་ཡིན་ན་རེད། ཅིག་ལྷག་པར་དུ་བོད་ནང་ལོགས་ཡོད་པའི་ཅིག་བོད་པ་དེ་ཚོ་ཅིག་བློ་ཕམ་འདྲ་དེ་འདྲ་ཡོང་སྲིད་གི་རེད་པས།